འོ་མ་མེད་པར་རྟོགས་པ། འོ་མ་མེད་པར་རྟོགས་པ་ནང་བཞིན། འོ་མ་མེད་པ་མ་ཡིན་ཟེར་གྱི་ཡིན་པར་ཐལ། འོ་མ་མེད་པ་ཡིན་པ་ཁས་ལེན་དགོས་མ་རེད་ཅེས་ཟེར་གོ། འོ་ན་བུམ་པ་མེད་པར་རྟོགས་པ་མེད་པར་ཐལ། བུམ་པ་མེད་པ་མ་ཡིན་ཕྱིར། ཁྱོད་མེད་པ་མ་ཡིན་ཞིང་། ཁྱོད་མེད་པར་རྟོགས་པའི་བློ་ཡོད་ཟེར་གྱི་ཡིན་པར་ཐལ། ཁྱོད་མེད་པར་རྟོགས་པའི་བློ་ཡོད། ནས། ཁྱོད་མེད་པ་མ་ཡིན་ཞིང་། ཁྱོད་མེད་པར་རྟོགས་པའི་བློ་ཡོད་ཟེར་གྱི་ཡིན་པར་ཐལ། ད་ལོ། ཁྱོད་མེད་པར་རྟོགས་པའི་བློ་ཡོད་ཐལ། ཅིའི་ཕྱིར། མེད་ད་ཁྱོད་སྐྱབས་བཅོལ་དུ་ཁྱོད་སེམས་མེད་པ་ཡིན་ཁྱབ། བཀའ་གང་ལ་མེད། ཁྱོད་མེད་པར་རྟོགས་པའི་བཀའ་གང་ལ་ཡོད། མ་སྐྱེས་པ་ནི་བཀའ་ཡོད། ཁྱོད་མེད་པར་རྟོགས་པའི་བཀའ་གང་ལ་ཡོད། ཐ་སྙད་དུ་ཁྱོད་མེད་པར་རྟོགས་ཚད་མ་ཡོད་ཕྱིར། རྣམ་མཁྱེན་ཆོས་ཅན། རྣམ་མཁྱེན་ཆོས་ཅན། བུམ་པ་མེད་པར་རྟོགས། བཀའ་གང་ཞེ་ན། རྣམ་མཁྱེན་ཆོས་ཅན། བུམ་པ་མེད་པར་རྟོགས། རྣམ་མཁྱེན་ཆོས་ཅན། བུམ་པ་མེད་པར་རྟོགས། ཅི་ཕྱིར། མ་རྟོགས་ཏེ། ཁྱོད་དེ་རྣམ་མཁྱེན་ཆོས་ཅན་དང་། མ་རྟོགས་ཏེ། བུམ་པ་མེད་པར་མ་རྟོགས་ཏེ་རེད་གོ། དེ་ཉིད་ཤེས། རྣམ་མཁྱེན་རང་ངོས་ལ་འཛིན་པས་ན་གང་། མ་རྟོགས་ཏེ་རེད་བ། རྣམ་མཁྱེན་ཆོས་ཅན། བུམ་པ་མེད་པར་མ་རྟོགས་ཏེ་བུམ་པ་ཡོད་པར་རྟོགས། ཚ། བུམ་པ་ཡོད་པར་རྟོགས། བུམ་པ་ཡོད་པ་ཡིན་པ་ཡིན། བུམ་པ་ཡོད་པར་རྟོགས། ཡ་བུམ་པ་ཆོས་ཡོད་པ་ཡིན་པར་ཐལ། རྣམ་མཁྱེན་ཡོད་པར་རྟོགས་ཕྱིར། ཁྱེད་ལྟར། རྣམ་མཁྱེན་ཆོས་ཅན། ཁྱོད་ཡོད་པར་རྟོགས་ན་ཡོད་པ་ཡིན་པས་མ་ཁྱབ་ཐལ། དཔེ་ས་ཚ་འདི་ད། ཁྱོད་ཡོད་པར་མ་རྟོགས་ཅི་ཕྱིར། ཁྱོད་ཡོད་པ་མ་ཡིན་ཕྱིར། ད་ང་ཐ་སྙད་དུ་ཡོད་པ་མ་ཡིན། ཁྱོད་ཡོད་པར་རྟོགས་ཚད་མ་ཡིན་པའི་ཕྱིར། ཐ་སྙད་དུ་ཡོད་པ་ཡིན་ཕྱིར། ཐ་སྙད་དུ་ཡོད་ན་ཐ་སྙད་དུ་ཡོད་པ་ཡིན་ཕྱིར། བུམ་པ་ཆོས་ཅན། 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 ལོག་ཤེས་ཡིན་པར་ཐལ། དོན་གཞན་འཛིན་པ་ཆོས་ཅན། ལོག་ཤེས་ཡིན་པར་ཐལ། མེད་པ་ལ་ཡོད་པ་ལ་མེད་པར་རྟོགས། མེད་པ་ལ་ཡོད་པར་རྟོགས་ཕྱིར། ཁོ་ཚོ་དེ་ཡིན་ཕྱིར། ཚད་མ་སོ་སོ་ལ་ལྟོས་ན་འགའ་མ་རེད་ལ། བུམ་པ་ངོ་བོ་མ་གྲུབ་པ་དེ་དོན་གཞན་རིག་བྱེད་ཀྱི་ཚད་མས་རྟོགས་རེད། ངོ་བོ་མ་གྲུབ་པ་རྟོགས་ཚུལ། ཨོ་བུམ་པ་བུམ་པ་དོན་བུམ་པ་དོན་གཞན་རིག་བྱེད་ཀྱི་ཚད་མས་གནས་ཀ་ན། བུམ་པ་དོན་གཞན་རིག་བྱེད་ཀྱི་ཚད་མས་གནས་ཀ་ན་བུམ་པ་བུམ་པ་ངོ་བོ་མ་གྲུབ་པ། བཅོམ་པ་ལུས་ཀྱི་གསང་ན། དེ་ཙམ་མ་རེད། རྟོགས་ན་མེད་པ་ཡིན། དེ་ཙམ་མ་རེད། དེ་ཙམ་མ་དེ་ཙམ་བུམ་པ། བྱེ་བྲག་སྨྲ་བ་ཆོས་ཅན། བྱེ་བྲག་སྨྲ་བ་ཆོས་ཅན། བུམ་པ་མེད་པར་རྟོགས་ཐལ། ཅི་ཕྱིར། རྟོགས་མ་རྟོགས་ཐལ། བཅོམ་པ་ལུས་ཀྱི་གསང་ན། ཁྱབ་པ་མ་བྱུང་། ཡ་རང་འཛིན་གྱི་རྣམ་རྟོག་ཏུ་རུང་བ་དེ་རྟོགས་ཕྱིར། ཁྱབ་པ་མ་བྱུང་། ད་ཉ། དེ་དང་། དེ་དང་། དེ་དང་དབུ་མ་པའི་གི། ད་ཁྱོད་སྐབས་ཅིག་ཤེར་ཅིག་ཡག་པོ་མི་ཤེས། དོན་གཞན་རྣམ་པ་གཞན་ད་ཡིན་ས་ཁྱོད་སྐད་ཆ་ཁྱོད་ཚོ་དོན་གཞན་རིག་བྱེད་ཀྱི་ག་ཡིན་ཡོད་མ་ཤེས་ན་དེ་བ། བུམ་པ་གང་ཟག་ཡིན་ཟེར། ཐུན་མཚམས་ཡག་པོ་ཡོད་དགོས་ན། ཐུན་མཚམས་ཡག་པོ་ཡོད་དགོས། དོན་གཞན་རིག་བྱེད་ཀྱི་ག་ཡ་བུམ་པ་གང་ཟག་ཡིན་ཟེར་གྱི་ལས། བུམ་པ་གང་ཟག་ཡིན་ཟེར། དོན་དམ་པ་མེད་ན་མེད་གོ་མི་ཆོད་ཟེར་གི་རེད། ལགས་སོ་རེད། དེ་སྔ་ར་ཅིག་དེ་ཤེས་རབ་པའི་འདོད་པ་རེད། ལགས་སོ་རེད། ཤེས་རབ་པའི་འདོད་པ་རེད། དེ་ཚོ་དངོས་སོ་དངོས་སོ་དངོས་སོ་འདོད་པ་ག་རེ་ཟེར། བུམ་པ་གང་ཟག་ཡིན་པ་དེ་རེད། ཁྱོད་རང་ཚོ་དོན་གཞན་རིག་པའི་གི། བུམ་པ་གང་ཟག་ཡིན་ཟེར། ཨ་ནི་ག་རེ་རེད་ཅེས་བྱས་སོང་ན། ཤེས་རབ་པ་བྱས་སོང་ན་བུམ་པ་དོན་གཞན་རིག་བྱེད་ཀྱི་སྐད་ཆ་མ་རེད། བུམ་པ་བདེན་གྲུབ་དོན་གཞན་རིག་བྱེད་ཀྱི་སྐད་ཆ་རེད་ཟེར། ང་རང་བུམ་པ་གང་ཟག་ཡིན་ཟེར། ང་རང་ཨོ་ཡ། བུམ་པ་བདེན་གྲུབ་དོན་གཞན་བུམ་པ་དོན་གཞན་རིག་བྱེད་ཀྱི་སྐད་ཆ་ཡིན། རེད་ཟེར། ད་དོན་གཞན་རིག་བྱེད་ཀྱི་སྐད་ཆ་ཡིན། དོན་གཞན་རིག་བྱེད་ཀྱི་སྐད་ཆ་ཡིན། ལོ་མ་ལོ་མ་རེད་ད། ལོ་མ་གྱིས་ལོ་མ་གྱིས་འདི་གྱིས་ནས་ལོ་མ་གྱིས་ཀྱི་མེད་དེ། དུམ་བུ་དུམ་བུ་གཏོང་ན་མེད་གི་ཕྱིར་ཟེར་ཡིན་པར་ཐལ། ཅི་ཟེར། ད་དེ་རེད་དོ། ད་བུམ་པ་ཆོས་ཅན་མེད་དེ། དོན་གཞན་རིག་པའི་གཅིག་དང་དུ་མ་ལ་སོགས་པ་ཤེས་པ་ཤེས་ན་ཡང་མེད་གི་ཕྱིར་ཟེར་ཡིན་པར་ཐལ། ཅི་ཟེར། དེ་ཙམ་གྱི་དོན་གཞན་རིག་པའི་སྐད་ཆ་དུ་ཙམ་མ་ཡིན་པར་ཐལ། མ་རེད། དེ་མ་ཡིན་པར་ཐལ། མ་རེད། བྱེ་བྲག་སྨྲ་བ་དཔེར་ན། བུམ་པ་བཏགས་ཡོད་ཅེས། བུམ་པ་བཏགས་ཡོད་ཅེས། གང་ལྟར་ཀུན་གཞི་ལས་ཀྱང་། ཨོ་ད་མ་ཡིན། ཡ། བྱེ་བྲག་སྨྲ་བ་ཆོས་ཅན། བྱེ་བྲག་སྨྲ་བ་གཞི་བཞག